ཕན་ཚུན་མི་མཐུན་བྱིས་པ་ཡི། འདོད་པ་རྣམས་ཀྱིས་མི་ཆོག་ཅིང་། ཉོན་མོངས་བྱིས་པའི་འདི་དག་གིས། སེམས་འདི་བྱང་སྙམ་བརྩེར་ལྡན་དང་། ཞེས་བྱ་བ་གསུངས་ཏེ། དེ་ཡང་དེ་ལྟར་དུ་གཞན་གྱི་དོན་དུ་དགེ་བ་བསྒྲུབས་ནས་ཡིན་ན་ཡང་། དེ་ནས་འཁོར་སློབ་མ་ཁ་ཅིག་མགུ་བ་ལ་ཡང་ཁ་ཅིག་མི་མགུ་བ་ལྟ་བུ་ཕན་ཚུན་མི་མཐུན་པའི་བྱིས་པ་སོ་སོའི་སྐྱེ་བོ་ཡི་འདོད་པ་དེ་རྣམས་ཀྱིས་ཀྱང་ཡང་རང་སེམས་སེམས་དེ་གཞིག་ལུས་པ་ལྟ་བུ་དེ་འདྲའི་གི་སྒོ་ནས་མི་ཆོག་ཅིང་སྟེ། སྔོན་ལྷ་དང་བཅས་པའི་སྟོན་པ་ཤཱཀྱ་ཐུབ་པས་ཀྱང་ལེགས་པའི་སྐར་མ་དང་ལྷས་སྦྱིན་ལ་སོགས་པ་ཁ་ཤས་མགུ་བ་མཛད་མ་ནུས་པའི་རྣམ་པ་ལྟ་བུ་དེ་འདྲའི་བསྟན་ན་བདག་ལྟ་བུ་སོ་སོའི་སྐྱེ་བོས་ལྟ་ཅི་སྨོས་སྙམ་པ་ལྟ་བུའི་སྒོ་ནས་སེམས་སྤྲོ་བ་སེམས་ཤིང་། ཡང་ཉོན་མོངས་པ་འདོད་ཆགས་དང་ཁོང་ཁྲོ་ཕྲག་དོག་འགྲན་སེམས་ལ་སོགས་པ་དེ་འདྲའི་ཤེས་པས། དེས་ན་རང་གི་འཁོར་དང་སློབ་ཚོགས་འདི་དག་གི་སེམས་ཀྱི་འགའ་ཞིག་དད་ལ་འགའ་ཞིག་མ་དད་པ། འདི་འདྲའི་གི་བསམ་པ་འདི་དག་ཐམས་ཅད་བྱུང་བ་ཡིན་སྙམ་དུ། དེ་ནས་འཁོར་དེ་དག་ལ་ཤིན་ཏུ་བརྩེ་བ་སྙིང་རྗེ་དང་ལྡན་པ་གི་སྒོ་ནས་རྗེས་སུ་འཛིན་གང་ནུས་བྱ་དགོས་པ་དང་། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པར། ཡིད་འདི་རྟག་ཏུ་གཟུང་བར་བྱ། ཞེས་བྱ་བ་གསུངས་ཏེ། ཡང་རང་གང་དང་གང་གི་དགེ་བ་ལས་ཀྱི་ལམ་ལ་འཇུག་པའི་གནས་སྐབས་ན། དེ་ཡང་ཁ་ན་མ་ཐོ་བ་མེད་པ་སྟེ། ཁ་ན་མ་ཐོ་བ་ཞེས་བྱ་བ་ནི་ཁ་ན་གླེང་མི་ཕོད་པ་ཡི་རྣམ་པ་དེ་སྡིག་པ་མི་དགེ་བའི་མིང་ཡིན་པས། དེ་འདྲའི་མེད་པའི་དགེ་བའི་དངོས་པོའི་བྱ་བའང་རིགས་དེ་དག་ཐམས་ཅད་ལ་དེ་ཡང་བདག་དང་སེམས་ཅན་དབང་བྱས་ཞེས་བདག་གི་དབང་དུ་བྱས་པའི་བླ་མ་དགེ་བའི་བཤེས་གཉེན་བསྟེན་ནས་ཆོས་ཉན་པ་དང་དེའི་དོན་ལ་སེམས་པ་དང་དེ་ཚུལ་བཞིན་དུ་རང་གིས་ཉམས་སུ་ལེན་ཏེ་སྒྲུབ་པ་བྱེད་པ་ལ་སོགས་པ་ལྟ་བུ་དེ་འདྲའི་དང་ནི། ཡང་སེམས་ཅན་གཞན་གྱི་དབང་དུ་བྱས་པ་སྟེ། ཆོས་བཤད་པ་དང་སྦྱིན་པ་གཏོང་བ་ལ་སོགས་པ་དེ་འདྲའི་གི་རང་བཞིན་གྱི་ལས་དོན་གང་དང་གང་ལ་འཇུག་གང་དང་གང་ཞིག་ལ་ལག་ལེན་བྱེད་པ་དུས་དེའི་ཚེ་ན་ཐམས་ཅད་དེ་ནས་སྤྲུལ་པ་བཞིན་དུ་རྨི་ལམ་ནང་གི་གཟུགས་བརྙན་ལྟ་བུ་སྒྱུ་མ་མཁན་གྱི་འཁྲུལ་པ་གི་སྒྱུ་མ་ཇི་ལྟ་བ་བཞིན་དུ་ང་དང་ང་ཡིར་མེད་པ་འཛིན་པ་མེད་པར་ཞེན་པ་མེད་པའི་སྒོ་ནས་ཡིད་འདི་དུས་རྟག་ཏུ་དགེ་བའི་དམིགས་པ་ཡང་དག་པ་ལ་གཟུགས་ཏེ་གཟུང་བར་བྱ་ཞེས་པའི་དོན། རིམ་བཞིན་ལེན་ནས་དལ་བའི་མཆོག་ཐོབ་པ་ཡང་དང་ཡང་བསམས་ནས། སེམས་དེ་ལྟ་བུར་རི་རབ་ལྟར། རབ་ཏུ་མི་གཡོ་གཟུང་བར་བྱ། ཅེས་བྱ་བ་གསུངས་ཏེ། དེ་སྔའི་ཚེ་རབས་འཁོར་བ་ཐོག་མ་མེད་པའི་དུས་ཚོད་ནས་ད་ཡི་བར་ཏེ་དུས་ཚོད་རིང་པོ་ཞིག་ལེན་ནས། མཐར་ད་ལྟ་འགལ་རྐྱེན་ཆོས་སྒྲུབ་པའི་མི་ཁོམ་པའི་གནས་བརྒྱད་ལས་ཐར་བའི་དལ་བའི་གི་ལུས་རྟེན་མཆོག་ཏུ་གྱུར་པ་ཞིག་ཐོབ་པར་གྱུར་པ་འདི་ཡང་། རྒྱུ་དང་དཔེ་དང་གྲངས་གང་ལ་བསམ་བློ་བཏང་ནས་ཡིན་ན་ཡང་། རྙེད་པ་ཤིན་ཏུ་དཀའ་བའི་རང་བཞིན་ཡིན་པ་དེ་ཡང་དང་ཡང་དུ་བསམས་ནས། སེམས་གང་དུ་སྐྱེ་བ་དེ་ལྟ་བུར་བཞག་ན། རི་རྒྱལ་བཞིན་དུ་གཡོ་འགུལ་མེད་པ། གཏོང་ན་དགེ་བའི་དམིགས་པ་ཀུན་ལ་འགྲོ་བ། དེ་མདོར་ན་རྐྱེན་ཆེ་འབྲིང་ཆུང་གང་གིས་ཀྱང་མི་གཡོ་བའི་རིའི་རྒྱལ་པོ་རི་རབ་ལྟར་དུ། སྡིག་པའི་གྲོགས་པོ་ཉོན་མོངས་པ་རྣམ་པར་རྟོག་པའི་རབ་ཏུ་མི་གཡོ་བ་བརྟན་པོར་དམ་པོར་ཉིད་དུ་གཟུང་བར་བྱའོ་ཞེས་པའི་དོན། གཉིས་པ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་བསླབ་པར་བྱ་བ་ལ་གཉིས་ཏེ། བསླབ་པ་ལ་མི་སློབ་པའི་རྒྱུ་ལུས་ལ་ཆགས་པ་སྤོང་དགོས་པར་བསྟན་པ་དང་། སྒྲུབ་པའི་ཐབས་ལ་མཁས་པར་བྱ་བའོ། དེ་ལས་དང་པོ་ནི། བྱ་རྒོད་ཤ་ལ་ཆགས་པ་ཡིས། ཕན་ཚུན་ཀུན་ཏུ་ཤ་ཁྲིད་ཀྱང་། ཡིད་ཁྱོད་མི་དགར་མི་བྱེད་ན། ད་ལྟ་ཅི་ཕྱིར་ཁ་ཏ་བྱེད། ཅེས་བྱ་བ་གསུངས་ཏེ། ལུས་འདི་ལ་ཧ་ཅང་གི་ཆགས་ཅིང་ཞེན་པས་རང་ལ་མཁོ་དགུ་རྒྱུ་ནོར་གང་ཡོད་པ་ཐམས་ཅད་ཀྱིས་ལུས་འདི་བསྲུང་བ་ནི་བྱ་མི་འོས་པ་རེད་ཡིན་པ་སྟེ། དེ་ཡང་བྱ་རྒོད་མིའི་ཤ་དང་ཁྲག་ལ་ཆགས་པ་དེ་དག་རྣམས་ཀྱིས་ཤི་བའི་གནས་སྐབས་ན་ཕན་ཚུན་ཀུན་ཏུ་ས་ལ་བཤལ་གྱིས་ཁྲིད་པར་བྱས་ཀྱང་དེ་ཟ་ནས་ཧར་ཐོབ་ཀྱི་སྒོ་ནས་དེ་འདྲས་གཏོར་བ་དང་ཟ་བ་དང་བཤལ་བ་སོགས་བྱེད་པ་གྱུར་པའི་གནས་སྐབས་ན་ཡང་བདག་འཛིན་ཅན་གྱི་ཡིད་འོང་སེམས་ཁྱོད་ཀྱིས་མི་དགར་བ་མི་བྱེད། རྒྱབ་རྩ་མི་བྱེད། སྲུང་བ་མི་བྱེད་ན། ད་ལྟ་གསོན་པོར་ཡིན་པའི་གནས་སྐབས་ཀྱི་ལུས་ཤ་ཁྲག་གི་ཕུང་པོ་འདི་ཡི་རྒྱུ་མཚན་ཅིའི་ཕྱིར་ན་ཁ་ཏ་བྱས་པ་སྟེ། དུག་ལོག་གི་གཡོགས་པ་དང་ཟས་ཀྱི་སྙོད་པ་དང་ཁྲུས་དང་བསྐུ་མཉེ་ལ་སོགས་པ་བྱས་ཏེ་བྱེད་དུ་མི་འོས་ཞེས་པའི་དོན། ལུས་འདི་བདག་གིར་བཟུང་བྱས་ནས། ཡིད་ཁྱོད་ཅི་ཕྱིར་སྲུང་བ་བྱེད། ཁྱོད་དང་འདི་གཉིས་སོ་སོ་ན། དེའི་སྐོར་ཁྱོད་ལ་ཅི་ཞིག་བྱ། ཅེས་བྱ་བ་གསུངས་ཏེ། ད་ལྟའི་ལུས་མི་གཙང་བ་ཤ་ཁྲག་གི་ཕུང་པོ་འདི་ཉིད་སེམས་མ་རུང་བ་ཁྱོད་ཀྱིས་བདག་གིར་ཡིན་པ་ཉིད་དུ་བཟུང་བ་བྱས་ནས། ཡིད་འོང་སེམས་ཁྱོད་ཀྱིས་རྒྱུ་མཚན་ཅིའི་ཕྱིར་ན་ལུས་འདི་ཉམ་ང་བའི་གི་གནས་ལས་སྲུང་བ་བྱས་ཏེ་བྱེད་དུ་མི་འོས་པ་ལྟ་བུ་སྟེ། སེམས་ཁྱོད་དང་ལུས་འདི་གཉིས་ནི་སོ་སོ་སྟེ་ཐ་དད་པ་སྟེ། ལུས་ནི་བེམ་པོ་ཡིན་པ་ལ་སེམས་རང་ནི་ཤེས་པ་ཡིན་པས། དེ་གཉིས་བེམ་ཤེས་སོ་སོ་ཐ་དད་པའི་བདག་ཉིད་ཡིན་ན། དེས་ན་ལུས་དེའི་སྐོར་དེ་ཡིས་ནི་སེམས་ཁྱོད་ལ་ཅི་ཞིག་བྱ་སྟེ་དགོས་པ་ཅི་ཡང་མེད་པ་ལྟ་བུ་རེད་གསུངས། རྨོངས་པའི་ཡིད་ཁྱོད་ཅིའི་ཕྱིར་ཤིང་གཟུགས་གཙང་མ་བཟུང་མི་བྱེད། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི་རོལ་བ་གསུངས་ཏེ་ཅི་ཞིག་རུང་ཞེས་པ་སྟེ། དེ་ཡང་ལུས་འདི་སེམས་རང་གི་རྟེན་ཡིན་པས་ན་བསྲུང་བ་བྱ་འོས་སྙམ་དུ་སེམས་ན། ཤིན་ཏུ་ཅི་ཡང་མི་ཤེས་པའི་རྨོངས་པའི་ཡིད་འོང་སེམས་ཁྱོད། ཐོག་མར་ནས་རྒྱུ་མཚན་ཅིའི་ཕྱིར་ན། ཤིང་ལས་བྱས་པའི་མི་ཡི་གཟུགས་གཙང་མ་མཛེས་པ་ཡིད་དུ་འོང་བའི་རང་བཞིན་དེ་འདྲ་ཞིག་བདག་ཏུ་བཟུང་བ་མི་བྱེད་ནས། དེ་ནས་ཤ་དང་ཁྲག་དང་ཞག་དང་ཆུ་སེར་དང་ཤོང་བ་དང་ལྕི་བ་དང་རྣག་དང་མཁལ་མ་བད་ཀན་ལ་སོགས་པའི་མི་གཙང་བ་ཡི་རྫས་ངན་པ་དུ་མ་མང་པོའི་ཚོགས་ཀྱི་འཁྲུལ་འཁོར་ལྟ་བུ་འདི་ཉིད་ནི་རུལ་བ་རྙོག་པ་ཟག་པ་དྲི་མི་གཙང་བའི་བདག་ཉིད་ཅན་གྱི་ཕུང་པོ་ལྟ་བུ་དེ་འདྲ་ཡིན་པས། དེ་བསྲུངས་ཏེ་བདག་ཏུ་འཛིན་པ་བྱེད་པའི་ཅི་ཞིག་རུང་སྟེ་མི་རུང་ངོ་ཞེས་པའི་དོན། ཡང་ལུས་འདིར་སེམས་རང་གི་རྟེན་དུ་བཟུང་ན་འདི་ལ་ཡིད་འོང་གི་དངོས་པོ་ཅུང་ཟད་ཡོད་དོ་སྙམ་དུ་སེམས་ན། དེ་ཡང་ ཐོག་མར་པགས་པའི་རིམ་པ་འདི། རང་གི་བློ་ཡིས་ཐ་དད་ཤེས། ཤ་ཡང་རུས་པའི་དྲ་བ་ལས། ཤེས་རབ་མཚན་གྱི་གོས་དུ་ཤེས། ཅེས་བྱ་བ་གསུངས་ཏེ། ལུས་འདི་ལ་གཙང་མ་དང་ཡིད་འོང་གི་དངོས་པོ་ཡོད་པ་སེམས་བདེ་ན། ཐོག་མར་ལུས་ཀྱི་ཕྱི་ཡི་པགས་པ་རིམ་པ་བདུན་ཡོད་པ་གསུངས་པའི་རིམ་པ་འདི་དག་ཐམས་ཅད་རང་གི་བློ་ཡིད་ཡང་སེམས་ཀྱིས་དཔྱད་ནས། རེ་རེ་བཞིན་དུ་སོ་སོ་ཐ་དད་དུ་ཤེས་ནས། གཙང་མ་དང་ཡིད་འོང་རིན་ཐང་ཅན་ཡོད་མེད་ཤེས་ཤིང་རྐྱེན། ཡང་པགས་པའི་ནང་དུ་ཡོད་པའི་ཤ་སྤར་ཚད་500་ཡོད་པ་གསུངས་པ་དེ་ལྟ་བུའི་ཤ་དང་རྒྱུས་པ་དེ་རྣམས་ཡང་རུས་ལྷུ་དུམ་བུ་360་གི་གསེབ་ནས་དྲ་བ་ལས་བློ་ཤེས་རབ་ཀྱི་མཚན་གྱི་གོས་དུ་དེ་ཟུར་དུ་སོ་སོར་ཐ་དད་དུ་དབྱེ་ནས། ཡང་གཙང་མ་དང་ཡིད་འོང་གི་དངོས་པོའམ་གྱི་རིན་ཐང་ཅན་འདྲ་དེ་འདྲ་ཡོད་མེད་བརྟག་དཔྱད་བྱ་ཞིང་། ཡང་རུས་པ་ཡི་དུམ་བུ་དེ་རྣམས་ཐམས་ཅད་ཀྱང་སོ་སོར་ཚིགས་ན་དབྱེ་བ་བྱས་ནས། ནང་གི་རྐང་ལ་ཐུག་གི་བར་དུ་བློ་ཤེས་རབ་ཀྱིས་གཙང་མ་དང་ཡིད་འོང་དང་རིན་ཐང་ཅན་ལྟ་བུ་ཡོད་མེད་བརྟགས་ཤིང་དཔྱད་པར་བྱ་ཞིང་། འདི་ལ་སྙིང་པོ་ཅི་ཡོད་ཀྱིས། བདག་ཉིད་ཀྱིས་ནི་བརྟག་པར་གྱིས། ཅེས་བྱ་བ་སྟེ། དེ་ལྟར་ན་ལུས་འདི་ཉིད་ལ་མགོའི་སྐྲ་ཡི་རྩེ་མོ་ནས་རྐང་གི་སེན་མོའི་རྩེ་ཡན་ཆད། ཕྱིའི་པགས་པ་ནས་ནང་གི་རྐང་ལ་ཐུག་གི་བར་དུ་སྙིང་པོ་འདྲ་འདྲ། གཙང་མ་འདྲ་འདྲ། ཡིད་འོང་གི་དངོས་པོ་ཅི་ཞིག་ཡོད་ཀྱི། སེམས་བདག་རང་ཉིད་ཀྱིས་ནི་ཡང་ནས་ཡང་དུ་བརྟག་པར་གྱིས་ཤིག། དེ་ལྟར་འབད་དེ་བཙལ་ཀྱང་དེར། ཁྱོད་ཀྱིས་སྙིང་པོ་མ་མཐོང་ན། ད་དུང་ཅི་ཕྱིར་ཆགས་སོགས་ཀྱིས། ཁྱོད་ནི་ལུས་འདི་སྲུང་བར་བྱེད། ཅེས་བྱ་བ་གསུངས་ཏེ། གོང་དུ་བཤད་པ་དེ་ལྟར་བློ་ཡིས་འབད་དེ་དཔྱད་ནས་ཡང་ནས་ཡང་དུ་བཙལ་ཀྱང་། ལུས་དེ་ལ་སེམས་ཁྱོད་ཀྱིས་སྙིང་པོ་ཡིད་འོང་གི་དངོས་པོ་རིན་ཐང་ཅན་ལྟ་བུ་ཅུང་ཟད་ཙམ་ཞིག་ཀྱང་ཡོད་པ་མ་མཐོང་ན། ད་དུང་རྒྱུ་མཚན་ཅིའི་ཕྱིར་ན་ཆགས་ཀྱིས་ཞེན་པའི་ཚུལ་གྱིས་བདག་འཛིན་ཅན་གྱི་སེམས་ཁྱོད་ནི་ལུས་འདི་ཉིད་སྲུང་བར་བྱེད་དེ་བྱེད་དུ་མི་འོས་ཞེས་པའི་དོན། ཁྱོད་ཀྱིས་མི་གཙང་བཟར་མི་རུང་། ཁྲག་ཀྱང་བཏུང་དུ་མི་རུང་ལ། རྒྱུ་ལྟོའང་གཞིབ་ཏུ་མི་རུང་ན། ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ། ཅེས་བྱ་བ་གསུངས་ཏེ། དེ་ཡང་བདག་འཛིན་ཅན་གྱི་སེམས་ཁྱོད་ཀྱིས་ལུས་འདི་ལ་ཡོད་པའི་ཁྲག་དང་ཆུ་སེར་དང་རྣག་དང་བཤང་བ་དང་གཅི་བ་ལ་སོགས་པའི་མི་གཙང་བ་དེ་དག་ཐམས་ཅད་ཟས་བྱས་ནས་བཟའ་རུ་ཡང་མི་རུང་ལ། ཁོག་པ་དང་རྩ་ཡི་ནང་དུ་ཡོད་པའི་ཁྲག་གང་ཡིན་པ་དེ་རྣམས་ཀྱང་བཏུང་བ་བྱས་ནས་ཡང་བཏུང་དུ་ཡང་མི་རུང་ལ། རྒྱུ་མ་དང་ལྟོ་བ་ལོང་ཀ་དེ་རྣམས་ཐམས་ཅད་ཁ་ཡིས་ཡར་གཞིབ་ཅིང་འཇིབ་ཏུ་ཡང་མི་རུང་བའི་བདག་ཉིད་ཡིན་ན། དེས་ན་ལུས་མི་གཙང་བ་དེ་ཉིད་ཀྱིས་བདག་འཛིན་ཅན་གྱི་སེམས་ཁྱོད་ལ་དགོས་པའི་དོན་དག་ཅི་ཡིས་སྒྲུབ་པར་བྱ། དེ་ཅི་ཡང་བྱ་མི་རུང་ཞེས། ཉིད་ན་བ་དང་བྱ་རྒོད་ཀྱི། ཟས་ཀྱི་དོན་དུ་འདི་སྲུང་རིགས། ཅེས་བྱ་བ་སྟེ། དེ་ཡང་རྒྱུ་མཚན་དེས་ན་སྤྱིར་གཅིག་ཏུ་ན་ལུས་འདི་སྲུང་བ་ལ་དགོས་པ་མེད་ལ། སྒོས་གཉིས་སུ་ན་དེ་ནས་གཙང་བཙོག་གང་ཡང་མེད་པའི་བ་དང་བྱ་རྒོད་ཀྱི་ཟས་ཀྱི་དོན་དུ་ལུས་འདི་ད་ལྟ་ཁྱོད་ཀྱིས་སྲུང་བ་ཡིན་ན། དེ་ནི་རིགས་ཤིང་འོས་སོ་ཞེས་པའི་སྒོ་ནས་མ་རུང་བའི་ཚིག་འདི་སྨད་པ་མཛད་པ་ཡིན་པ་རེད། ཤི་ཟིན་པའི་གནས་སྐབས་ན་དེ་ནས་ཝ་དང་བྱ་རྒོད་ལ་སོགས་པ་དེ་རྒྱགས་འགྲོ་གི་རེད་ནི། དེའི་ཕྱིར་ན་ང་ཡིས་ད་ལྟ་ལུས་འདི་སྲུང་གི་ཡིན་སྙམ་དུ་དེ་འདྲའི་སེམས་ན། ད་དེ་ཁྱོད་རང་འོས་སོ་ཞེས་པའི་དོན་ལྟ་བུ། མ་རུངས་པའི་ཚིག་རྣམས། མི་འོ་ཅོག་གི་ལུས་འདི་ནི་བཀོལ་བར་བྱ་བ་ཉིད་དུ་ཟད། ཅེས་བྱ་བ་ནི། འོ་ན་ལུས་འདི་ག་རེ་བྱེད་དགོས་ནི་རེད་ཟེར་ན། མི་འོ་ཅོག་དེ་མི་ཡོད་དོ་ཅོག་གི་ལུས་འདི་ནི་ངོ་མ་བྱས་ན། དམ་པའི་ཆོས་སྒྲུབ་པ་ལ་ཚུལ་བཞིན་དུ་ལས་སུ་བཀོལ་བར་བྱ་བ་ཉིད་དུ་ཟད། དེ་ལས་གཞན་པའི་བྱ་བ་གང་ཡང་ཡོད་མ་རེད་ཞེས། འདི་ལྟར་ཁྱོད་ཀྱིས་བསྲུངས་ཀྱང་ནི། འཆི་བདག་བརྩེ་བ་མེད་པ་ཡིས། འཕྲོག་སྟེ་བྱ་དང་ཁྱིར་ཕྱིན་ན། དེ་ཚེ་ཁྱོད་ཀྱིས་ཅི་བྱར་ཡོད་ཞེས་པ་སྟེ། འོག་ནས་བཤད་པ་རྒྱུ་མཚན་འདི་ལྟར། བདག་འཛིན་ཅན་གྱི་སེམས་ཁྱོད་ཀྱིས། ད་ལྟ་ཚེ་གཅིག་གི་རིང་ལ་ལུས་འདི་ཉིད་དེ་ནས་བསྲུངས་ནས། ཟས་གོས་ཀྱིས་བསྐྱངས་ནས། ཁྲུས་དང་བསྐུ་མཉེ་ལ་སོགས་པ་བྱས། དེ་འདྲའི་བྱས་བསྡད་ནི་ཡིན་ན་ཡང་བསྲུངས་ཀྱང་ནི། འཆི་བའི་གནས་སྐབས་ཀྱི་ཚེ་ན་འཆི་བདག་གཤིན་རྗེ་བརྩེ་བའམ་སྙིང་རྗེ་མེད་པ་དེ་ཡིས། སྟོབས་ཀྱི་སྒོ་ནས་སེམས་ཁྱོད་ལས་ལུས་འདི་ཉིད་ཕར་འཕྲོག་སྟེ། བྱ་དང་ཁྱི་དང་ཝ་དང་གཅིན་སྐྱོང་ལ་སོགས་པ་དེ་དག་གི་ཁ་ལ་ཟས་སུ་བྱིན་པ། དེ་འདྲ་ཡིན་ན། དུས་དེའི་ཚེ་ན་སེམས་ཁྱོད་ཀྱིས་ཅི་ཞིག་བྱར་ཡོད་དེ། ཅི་ཡང་བྱར་མེད་དོ་ཞེས་པའི་དོན། བྲན་གཡོག་བཀོལ་དུ་མི་བཏུབ་ལའང་། གོས་ལ་སོགས་པ་མི་སྦྱིན་ན། ལུས་འདི་སྨྱོས་ཀྱང་གཞན་འཕྲོག་ན། ཁྱོད་ཀོ་ཅི་སྟེ་ཤ་འཐུང་གསོ་ཞེས། དེ་ཡང་འཇིག་རྟེན་ན་བྲན་གཡོག་དེ་ལས་མེད་ཀྱི་ལས་སུ་བཀོལ་དུ་མི་བཏུབ་པའམ། ལས་ཀ་ཡག་པོ་མ་བྱས་པ་དེ་འདྲ་ཡིན་པ་ལའང་། གཞན་དག་གིས་གོས་ལ་སོགས་པ་དེ་ཟས་དང་གླ་རྔན་ལ་སོགས་པ་དེ་དག་ཇི་ལྟ་བ་བཞིན་དུ་མི་སྦྱིན་པ་དེ་འདྲ་ཡིན་ན། ལུས་འདི་ཉིད་སེམས་ཀྱིས་ཚེ་གཅིག་ལ་ཟས་དང་གོས་ཀྱིས་གཡོགས་ཏེ་གསོས་ནས་སྨྱོས་ཀྱང་། མཐར་ཤི་བའི་གནས་སྐབས་ན་སེམས་ལས་གཞན་དུ་དེ་སོ་སོར་ཐ་དད་ཞག་ཤས་ལ་སོགས་པའི་ཁ་ཟས་ཉིད་དུ་འགྲོ་བ་ཤེས་པ་དེ་འདྲ་ཡིན་ན། ད་ལྟ་བདག་འཛིན་ཅན་གྱི་སེམས་ཁྱོད་ཀོ་ཁྱོད་ཀྱིས་ནི་ཅི་སྟེ་ན་ཤ་ཐང་དེ་ཤ་ཟད་ཟད་ཁྲག་སྐམ་སྐམ་གྱི་བར་དུ་དཀའ་ལས་ངལ་དུབ་ཀྱི་སྒོ་ནས་ལུས་འདི་གསོ་སྟེ་དེ་ཙམ་གསོ་མི་འོས་ཞེས་པའི་དོན། འདི་ལ་གླ་རྔན་བྱིན་ནས་ནི། ད་ནི་རང་གི་དོན་བྱེད་ཆུག་ཕན་པ་མེད་པ་འདི་ལ་ནི། ཐམས་ཅད་སྦྱིན་པར་མི་བྱའོ་ཞེས་པ་གསུངས་ཏེ། འོ་ན་ཇི་ལྟར་བྱ་ཞེ་ན། ད་ལྟ་རང་གི་ལུས་འདི་ཉིད་ལ་དམ་པའི་ཆོས་སྒྲུབ་པ་ཞེས་པའི་གླ་དང་རྔན་པ་ཙམ་སྟེ། ཟས་དང་གོས་ཧ་ཅང་གི་ཞན་པ་ཐབས་སྡུག་དེ་ནས་ལུས་འཚོ་སྐྱོང་བྱེད་མི་ནུས་པ་ལྟ་བུ་དེ་འདྲའི་མ་ཡིན་པ། ཧ་ཅང་མ་དགོས་པའི་གི་དེ་ནས་མང་པོ་དང་ནམ་ཆེན་རང་ལ་ཅི་ཡོད་པའི་རྒྱུ་ནོར་གང་གར་དེ་ལུས་ཀྱི་ཆེད་དུ་བྱས་པ་ལྟ་བུ་དེ་འདྲའི་མ་ཡིན་པ་དེ། དོན་དུ་གནས་སྐབས་གླ་རྔན་ཙམ་དུ་བྱིན་ནས་ནི། ད་ནི་སེམས་རང་གི་དོན་དགོས་རྒྱུ་གི་དམ་པའི་ཆོས་ཐོས་པ་དང་བསམ་པ་སྒོམ་པ་ཉམས་ལེན་སོགས་ཚུལ་བཞིན་དུ་བྱེད་དུ་ཆུག་ཅིག་ཞེས། ལུས་འདི་ལ་རང་ལ་ཡོད་པའི་ནོར་རྫས་ཀྱི་དངོས་པོ་ཅ་ལག་གང་ག་སྟེར་བར་བྱེད་པ་ལྟ་བུའམ། དུས་དང་རྣམ་པ་ཀུན་ཏུ་ལུས་འདི་ཡི་ཁ་ར་འཚོ་ཞིང་བྱེད་པ་དེ་འདྲ་ལ་རང་དང་གཞན་ལ་གནས་སྐབས་དང་མཐར་ཐུག་ཕན་པ་མེད་པའི་རང་བཞིན་ཡིན་པས། དེས་ན་ལུས་འདི་ཉིད་ལ་ནི་ད་ཐམས་ཅད་དེ་ནི་སྦྱིན་པ་མི་བྱ་སྟེ། དེ་འདི་ག་ནས་ཡར་དཀོན་མཆོག་ལ་མཆོད་པ་དང་མར་ངན་སློང་ལ་སྦྱིན་པ་སོགས་གཞན་གྱི་དོན་དུ་སྐྱེ་བ་སྒྲུབ་པར་བྱ་བ་དེ་གཙོ་བོ་དགོས་ཞེས་པའི་དོན། འགྲོ་དང་འོང་བའི་རྟེན་ཙམ་དུ་ལུས་ལ་གྲུ་ཡི་བློ་བཞག་སྟེ། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་གྱིས་ནི་ལུས་སུ་བསྒྱུར་ཞེས། ལུས་འདི་ན་དེ་ནས་གྲུ་པ་ཡི་གྲུ་ཡི་བློ་འདི་འདྲ་ཅན་དེ་དེ་འདྲས་ཀྱིས་བཞག་ནས། དེ་ན་རང་ཉིད་འཁོར་བའི་རྒྱ་མཚོའི་ཕ་རོལ་ཏེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་བ་དང་ནི། ཡང་སངས་རྒྱས་ཐོབ་ཟིན་དུས་སེམས་ཅན་གཞན་འཁོར་བ་ནས་སྒྲོལ་བར་བྱ་བའི་ཆེད་དུ་འཁོར་བ་ལ་ཚུར་ཏེ་འོང་བའི་རྟེན་ཙམ་དུ་ལུས་འདི་ཉིད་ལ་དེ་ནས་གྲུ་པ་ཡི་གྲུ་ཡི་བློ་འདྲ་འདྲ་དེ་འདྲས་ཀྱིས་བཞག་སྟེ་ཞེས། དེ་ནས་སེམས་ཅན་རྣམས་ཀྱི་དོན་དེ་སྒྲུབ་པར་བྱ་བའི་ཕྱིར་དུ་ཞེས་གནས་སྐབས་དང་མཐར་ཐུག་ཀུན་ཏུ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པར་བྱ་བའི་ཕྱིར་དུ་ལུས་འདི་ཉིད་མཐར་ཐུག་ལ་ཡིད་བཞིན་གྱི་ནོར་བུ་དགོས་འདོད་ཀུན་འབྱུང་ལྟ་བུ་དེ་སངས་རྒྱས་ཀྱི་སྐུ་གཟུགས་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་ལུས་སུ་བསྒྱུར་བར་བྱ་དགོས་པ་ཡིན་ཞེས་བསྟན་པ་ཡིན་ནོ། གཉིས་པར་སྒྲུབ་པའི་ཐབས་ལ་མཁས་པར་བྱ་བ་ནི། དེ་ལྟར་རང་དབང་ཡོད་ཀྱིས་ཏེ། རྟག་ཏུ་འཛུམ་པའི་བཞིན་དུ་གྱིས། ཁྲོ་གཉེར་ངོ་བཟུང་ཡོངས་ཐོང་སྟེ། འགྲོ་བའི་བཤེས་དང་གསོང་པོར་གྱིས། ཅེས་བྱ་བ་གསུངས་ཏེ། གོང་དུ་བཤད་པ་དེ་ལྟར་ལུས་དང་ངག་གཉིས་སེམས་ལ་དབང་བ་དང་། སེམས་ཉིད་གཉེན་པོའི་དབང་དུ་གྱུར་པའི་རང་དབང་ཡོད་པར་གྱིས་ཏེ། དུས་རྟག་ཏུ་གཞན་སེམས་ཅན་ལ་ལྟ་བ་ན་ངོ་གདོང་འཛུམ་པའི་བཞིན་དུ་གྱིས་ཤིག། ཁོང་ཁྲོ་ཟ་བ་ལྟ་བུའི་ཁྲོ་གཉེར་བསྡུ་བ་དང་ངོ་བཟུང་གནག་པ་ལྟ་བུ་ཡོངས་སུ་ཐོང་སྟེ། འགྲོ་བ་སེམས་ཅན་གཞན་གྱི་མ་འདྲིས་པའི་མཛའ་བཤེས་བཟང་པོ་ལྟ་བུ་དང་ནི། གཡོ་དང་སྒྱུ་མེད་པར་གསོང་པོར་ཏེ་སེམས་ཁོག་དྲང་པོར་གྱིས་ཞེས་པའི་དོན། ཁྲི་ལ་སོགས་པར་བ་ཅོལ་དུ། དགྲ་དང་བཅས་པར་མི་དོར་རོ། སྒོ་ཡང་དྲག་ཏུ་མི་དབྱེ་སྟེ། རྟག་ཏུ་བྱམས་ཤིང་དགའ་བར་བྱ། ཞེས་གསུངས་ཏེ། དེ་ཡང་ཁྲི་དང་མལ་སྟན་དང་སྣོད་ཤེལ་ལ་སོགས་པར་བ་ཅོལ་དུ་སྟེ་གློ་བུར་དུ་སྒྲ་དྲག་པོ་དང་བཅས་པར་མི་དོར་རོ་ཞེས། ཡང་བསམ་གཏན་གྱི་ཚད་མར་འགྱུར་བ་ཡིན་པས་ན། རང་གི་བླ་མ་དང་ཆོས་གྲོགས་སོགས་གནས་པའི་སྒོ་ཡི་སྒོ་གླེགས་ཡང་སྒྲ་དྲག་ཏུ་འགྱུར་བ་མི་དབྱེ་སྟེ། མདོར་ན་དུས་རྟག་ཏུ་གཞན་གྱིས་མ་མཐོང་བ་དང་མ་ཐོས་པ་ལྟ་བུའི་ཚུལ་དུ་བྱམས་ཤིང་བ་སྟེ་ཉམ་ཆུང་གི་རང་བཞིན་ལ་བརྟེན་པར་དགའ་བར་བྱ་ཞེས་པའི་དོན། ཆུ་ཤར་བྱི་ལ་ཆོམ་རྐུན་དག། སྒྲ་མེད་འཇབ་ཅིང་འགྲོ་བ་ཡིས། མངོན་པར་འདོད་པའི་དོན་གྲུབ་པ། ཐུབ་པས་རྟག་ཏུ་དེ་བཞིན་བཤད། ཞེས་གསུངས་ཏེ། དཔེར་ན། ཆུ་ཤར་དེ་ཉ་གསོད་མཁན་དང་། བྱི་ལ་དང་ཆོམ་རྐུན་པ་དག་རྒྱུན་ལྡན་གྱི་སྒྲ་མེད་ཅིང་ག་ལེ་ག་ལེ་འཇབ་ཅིང་འགྲོ་བ་ཡིས། ཁོ་ཚོ་རང་རང་གི་མངོན་པར་འདོད་པའི་དོན་དག་དེ་ཆུ་ཤར་གྱིས་ཉ་གསོད་ནུས་པ་དང་། བྱི་ལ་ཡིས་བྱི་བ་གསོད་ནུས་པ་དང་། ཆོམ་རྐུན་པས་ནོར་རྫས་རྐུ་མ་ལེན་པ་ལྟ་བུའི་དོན་སྒྲུབ་པ་ཡིན་པ། དེ་བཞིན་དུ་ཐུབ་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དུས་རྟག་ཏུ་ སྒྲ་མེད་པ་ཙམ་བྱུང་བ་རང་བཞིན་ཞི་བ་དང་དུལ་བའི་བདག་ཉིད་ལ་བཤད་པར་བྱ་ཞེས་པའི་དོན། གཞན་ལ་གཞན་སྐུར་འདེབས་མཁས་ཤིང་མ་བཅོལ་ཕན་པར་བྱེད་པའི་ངག་གུས་པས་སྤྱི་བོར་བླངས་བྱས་ཏེ། རྟག་ཏུ་ཀུན་གྱི་སློབ་མར་གྱུར། ཅེས་བྱ་བ་གསུངས་ཏེ། དེ་ཡང་གཞན་ལ་གཞན་སྐུར་ཞེས་བྱ་བ། གང་ཟག་གཞན་ཕོ་མོ་རྒན་གཞོན་སུ་ལ་ཡིན་ན་ཡང་། ཕན་པའི་བསམ་པ་ཡིས་ཀུན་ནས་བསླངས་པའི་སློབ་གཉེར་གྱིས་ཤིག་ཞེས་པ་ལྟ་བུ། བསམ་པ་བཟང་པོ་གྱིས་ཞེས་པ་ལྟ་བུ། གཞན་གྱི་དོན་ཡག་པོ་གྱིས་ཞེས་པ་ལྟ་བུ། དེ་ལྟ་བུ་སྐུལ་མ་འདེབས་པ་ལ་ཡང་རྣམ་པ་ཀུན་ཏུ་མཁས་ཤིང་། རང་ཉིད་ཀྱིས་གཞན་ལ་ཕར་ང་ལ་མ་ཤེས་པ་ལ་བསླབ་སྟོན་དང་རོགས་རམ་གྱིས་ཤོག་ཞེས་བྱ་བ། བཅོལ་བ་མ་ཡིན་བཞིན་དུ་ཚུར་ལ་ཡང་ཕན་པའི་གདམས་ངག་སྨྲ་བར་བྱེད་པའི་ངག་ཀུན་ཐམས་ཅད་དགའ་ཞིང་གུས་པའི་སྒོ་ནས་སྤྱི་བོར་ལ་དང་དུ་བླང་བར་བྱས་ཏེ། དུས་རྟག་ཏུ་ཕན་པའི་ཚིག་གང་སློབ་གསོ་བསྟན་མཁན་གྱི་བསམ་པ་བཟང་པོ་དང་ལྡན་པ་དེ་དག་ཀུན་གྱིས་རང་ཉིད་སློབ་མར་ཉིད་དུ་གྱུར་པ་བྱ་དགོས་ཞེས་པའི་དོན། ལེགས་པར་སྨྲས་པ་ཐམས་ཅད་ལ། དགེ་བ་གསུམ་ཞེས་བརྗོད་པར་བྱ། བསོད་ནམས་བྱས་པ་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བ་སྐྱེད། ཅེས་བྱ་བ་གསུངས་ཏེ། ཆོས་ཀྱི་གཏམ་ལ་སོགས་པར་ལེགས་པར་སྨྲས་པའམ་བཤད་པ་དེ་འདྲ་མཐོང་བར་གྱུར་ན། དེ་དག་ཐམས་ཅད་ལ་ཕྲག་དོག་མེད་པའི་སྒོ་ནས་རྗེས་སུ་ཡི་རང་གི་བསམ་བློས། ཁྱོད་ཀྱིས་ལེགས་པར་གསུངས་སོ། དགེ་བར་གསུངས་སོ། ཤིན་ཏུ་ལེགས་སོ་ཞེས་པ་ལྟ་བུའི་ཚིག་སྙན་པོ་ཡང་བརྗོད་པར་བྱ་ལ། ཡང་ཡར་དཀོན་མཆོག་ལ་མཆོད་པར་འབུལ་བ། ངན་སློང་ལ་སྦྱིན་པ་གཏོང་བའམ། མདོར་ན་ཆོས་ཀྱི་དགའ་སྟོན་སྤེལ་བར་བྱེད་པ། སྐུ་གཟུགས་དང་གསུང་རབ་མཆོད་རྟེན་རྣམས་ལ་རབ་ཏུ་གནས་པར་བྱེད་པ་ལ་སོགས་པ་དེ་འདྲའི་གི་བསོད་ནམས་དགེ་བའི་ལས་བྱས་པ་དེ་མིག་གིས་མཐོང་བར་གྱུར་པའམ་རྣ་བས་ཐོས་པར་གྱུར་པའི་གནས་སྐབས་ན། དེ་ལ་མི་དགའ་བའི་ཕྲག་དོག་དང་འགྲན་སེམས་ཀྱི་བསམ་བློ་ལྟ་བུ་མེད་པའི་སྒོ་ནས། བསྟོད་པའི་ཡོན་ཏན་བརྗོད་པའི་སྒོ་ནས་ལེགས་པར་སེམས་དགའ་བར་བྱེད་པ་བྱ་དགོས་པ་ཡིན་ཞེས། ལྐོག་ནས་ཡོན་ཏན་བརྗོད་བྱ་ཞིང་། ཡོན་ཏན་བརྗོད་ན་རྗེས་སུ་བརྗོད། རང་གི་ཡོན་ཏན་བརྗོད་ན་དེ། ཡོན་ཏན་ཤེས་པར་རིག་པར་བྱ་ཞེས་པ་སྟེ། དེ་ཡང་ཕ་རོལ་པོས་བསོད་ནམས་དགེ་བའི་ལས་བྱས་པ་ལ་ངོས་ནས་བསྟོད་པ་བརྗོད་ན། ཁ་གསག་ཏུ་འགྲོ་བ་ལྟ་བུ། ངོས་དགའ་ལྟ་བུ། དེ་འདྲའི་གི་ཚིག་ཏུ་འགྲོ་བ་དོགས་པ་ཡོད་ན། ཡང་ལྐོག་ནས་དེ་ཡུལ་དེ་ཡི་རྣ་བས་མི་ཐོས་ས་གི་ལྐོག་ནས་གཞན་ལ་དེ་ཡི་ཡོན་ཏན་གྱི་ཆེ་བ་དེ་དག་བརྗོད་པར་བྱ་ཞིང་། ཡང་རང་གི་མཐུན་གྲོགས་སམ། དགྲ་བོ་ལ་སོགས་པ་ཡུལ་གང་དང་གང་གི་ཡོན་ཏན་དེ་ཉིད་གཞན་གང་ཟག་གཞན་གྱིས་བརྗོད་དེ་བསྟོད་པ་དང་བསྔགས་པ་སོགས་དེ་འདྲའི་བྱས་པ་མཐོང་ན། རང་གིས་ཀྱང་དེ་དེ་བཞིན་ནོ་ཞེས་དེ་ཡི་རྗེས་སུ་ཡི་རང་བའི་ཚུལ་གྱི་སྒོ་ནས་ཡོན་ཏན་བརྗོད་པར་བྱ་དགོས་ལ། ཡང་རང་གི་ཡོན་ཏན་གང་ཟག་གཞན་གྱིས་འགའ་ཞིག་གིས་བརྗོད་པ་ལྟ་བུ་དེ་འདྲའི་ཐོས་པ་བྱུང་ན། ཡང་བརྗོད་པ་པོ་དེ་ཁོ་རང་ཡོན་ཏན་ཅན་དུ་ཤེས་པར་དེ་ ཁོ་རང་བསམ་པ་བཟང་པོ་ཅན། དག་སྣང་ཅན། དེ་འདྲའི་ལྟ་བུ་ཡིན་པར་དེ་ཤེས་པ་རིག་པ་བྱ་དགོས་པ་ཡིན་ཞེས། བཙུན་པ་ཐམས་ཅད་དགའ་ཕྱིར་ཏེ། དེ་ནི་རིམ་གྱིས་མྱོང་ནའང་དཀོན། དེ་ལྟའི་སྦྱིན་བྱའི་ཡོན་ཏན་གྱིས། དགའ་བའི་བདེ་བར་ཤེས་པར་བྱ། ཅེས་བྱ་བ་གསུངས་ཏེ། རང་དང་གཞན་གྱི་ལས་བྱ་བ་བརྩམ་པ་བྱེད་པ་ཐམས་ཅད་རང་རང་གི་སེམས་དགའ་བར་བྱ་བའི་ཕྱིར་དུ་ཡིན་པ་སྟེ། དེས་ན་གཞན་གྱི་ཡོན་ཏན་ལ་རང་གིས་ཕྲག་དོག་མེད་པའི་སྒོ་ནས་དགའ་བ་བསྒོམ་པ་དེ་ཉིད་ནི། ཆེན་པོའི་རིམ་གྱི་སྒོ་ནས་མྱོང་ནས་ཡིན་ན་ཡང་མྱོང་རྒྱུ་མི་རྙེད་པས་ཤིན་ཏུ་དཀོན་པ་ཡིན་པ། རྒྱུ་མཚན་དེ་ལྟར་བས་ན། གང་ཟག་གཞན་གྱིས་བྱས་པའི་ཐོས་བསམ་སྒོམ་པ་དང་ཆོས་འཆད་ཉན་ལ་སོགས་པ་དེ་འདྲའི་གི་ཡོན་ཏན་དེ་ཉིད་ཀྱིས་རང་གི་སེམས་ལ་ཕྲག་དོག་མེད་པའི་རྗེས་སུ་ཡི་རང་བའི་དགའ་བ་བསྒོམ་པའི་དགའ་བའི་བདེ་བ་གང་ཡིན་པ་དེ་ཉིད་ལ་ཤེས་པར་བྱ་ཞེས་གསུངས། བདག་ལ་འདིར་དགོས་ཡོང་མིན་ལ། ཕ་རོལ་ཏུ་ཡང་བདེ་བ་ཆེ། ཉེས་པས་མི་དགའ་སྡུག་བསྔལ་ཞིང་། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ་ཞེས་བྱ་བ་གསུངས་ཏེ། བདག་རང་ཉིད་ཀྱིས་གཞན་གྱི་ཡོན་ཏན་ལ་དགའ་བ་བསྒོམ་པ་བྱས་པ་ལ། ཚེ་འདི་ཉིད་ལ་དེའི་དགའ་བའི་དེ་ཉིད་ལ་བདེ་བ་དེ་ཉིད་ལ་ལོངས་སྤྱོད་པ་བྱེད་པ་དེ་ཉིད་གོད་དེ་ཟད་པར་འགྱུར་བ་ལྟ་བུ་དེ་འདྲ་ཡང་མེད་ལ། འཇིག་རྟེན་སྐྱེ་བ་ཕྱི་མ་ཕ་རོལ་ཏུ་ཡང་ལུས་དང་སེམས་ལ་བདེ་བ་ཆེན་པོ་ཐོབ་པས་བདེ་བ་ཆེ་ཞིང་། གལ་ཏེ་བསམ་ངན་ཕྲག་དོག་གི་ཉེས་པས་གཞན་གྱི་ཕུན་སུམ་ཚོགས་པའི་ཡོན་ཏན་ལ་མི་དགའ་བ་བསྟེན་ན། དེ་ནི་ཚེ་འདི་ཉིད་ལ་ཡང་རང་གི་སེམས་ལ་ཡིད་མི་བདེ་བའི་སྡུག་བསྔལ་མྱོང་ཞིང་། སྐྱེ་བ་ཕྱི་མ་ཕ་རོལ་ཏུ་ཡང་དེའི་རྣམ་སྨིན་གྱི་འབྲས་བུ་ལ་ངན་སོང་ལ་སོགས་པའི་གནས་སུ་ལུས་དང་སེམས་ལ་སྡུག་བསྔལ་ཤིན་ཏུ་ཆེ་བ་འབྱུང་བ་ཡིན་ཞེས་གསུངས། སྨྲ་ན་ཡིད་ཕེབས་འབྲེལ་པ་དང་། དོན་གསལ་ཡིད་དུ་འོང་བ་དང་། ཆགས་དང་ཞེ་སྡང་སྤོང་བ་དང་། འཇམ་ཞིང་རིངས་པར་སྨྲ་བར་བྱ། ཅེས་བྱ་བ་གསུངས་ཏེ། ཡང་གཞན་གྱིས་ཆོས་དང་འཇིག་རྟེན་སོགས་གང་གི་ཐད་ནས་དྲི་བ་བྱས་པའི་ལན་ལ་སོགས་པ་གཏམ་སྨྲ་བ་བྱེད་པའི་གནས་སྐབས་ན་ཡང་། ཕན་པའི་ངག་ཡན་ལག་དྲུག་ལྡན་ཞེས་བྱ་བ། མདོར་ན། ཡིད་བག་ཕེབས་ནས་དལ་བུ་དང་། ཚིག་སྔ་མ་དང་ཕྱི་མ་བསྡུ་ཞེན་མེད་པ་སོགས་ཀྱི་སྒོ་ནས་འབྲེལ་ཆགས་པ་དང་། བརྗོད་བྱ་ཡི་དོན་དེ་ཉིད་ཤིན་ཏུ་གསལ་ཞིང་། སྙན་པ་གཏམ་བཟང་པོ་ཡིད་དུ་འོང་བའི་རང་བཞིན་ཅན་དང་། དེ་བཞིན་དུ་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་ཞེ་སྡང་བའི་དེ་འདྲའི་གི་ཚིག་སྤོང་བ་དང་། བརྗོད་སྲོལ་ཡང་ཤིན་ཏུ་ཚིག་འཇམ་ཞིང་། མང་ཉུང་ཡང་ཧ་ཅང་མང་བ་དང་ཧ་ཅང་ཉུང་བ་ལྟ་བུ་མ་ཡིན་པར། རན་པར་ཙམ་དུ་སྨྲ་བར་བྱ་ཞེས་པའི་དོན། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། ཅེས་བྱ་བ་གསུངས་ཏེ། ཡང་མིག་གིས་སེམས་ཅན་གཞན་མི་དང་དུད་འགྲོ་སོགས་ལ་ལྟ་བའི་གནས་སྐབས་ན་ཡང་། སེམས་ཅན་འདི་དག་ཉིད་ལ་བརྟེན་ནས་ནི། བདག་རང་ཉིད་ཀྱིས་ཐོག་མར་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། བར་དུ་སྦྱིན་པ་གཏོང་བ་ལ་སོགས་པའི་ཕར་ཕྱིན་དྲུག་གི་སྤྱོད་པ་ལ་ བསྐལ་པ་གྲངས་མེད་གསུམ་སོགས་ལ་བསླབ་པར་བྱས་པས་མཐར། མ་འོངས་པ་ན་མངོན་པར་རྫོགས་པ་སངས་རྒྱས་པ་ཉིད་དུ་འགྱུར་རོ་ཞེས་པའི་ཚུལ་གྱིས་སེམས་རྒྱུད་དྲང་ཞིང་མས་བུ་མཐོང་བ་ལྟ་བུའི་བྱམས་པའི་ཚུལ་གྱི་སྒོ་ནས་བལྟ་བར་བྱ་དགོས་པ་ཡིན་གསུངས། རྟག་པར་མངོན་ཞེན་གྱིས་བསླངས་པའམ། གཉེན་པོ་ཡིས་ནི་བསླངས་པ་ཉིད། ཡོན་ཏན་དང་ནི་ཕན་འདོགས་ཤིང་། སྡུག་བསྔལ་བ་ལ་དགེ་བྱེད་འགྱུར། ཅེས་བྱ་བ་གསུངས་ཏེ། ཡང་རང་གི་དགེ་བ་སྒྲུབ་པའི་གནས་སྐབས་ན་ཡང་དགེ་བ་ཆེན་པོ་ཉིད་དུ་འགྱུར་བའི་ཆེད་དུ། དུས་ཀྱི་ཁྱད་པར་ལ་དུས་རྟག་པར་ཞེས་ཉི་མ་རེ་རེ་བཞིན་ལྟ་བུའི་ཆག་མེད་ཀྱི་ཚུལ་གྱི་སྒོ་ནས། དགེ་བའི་ཆོས་སྒྲུབ་པ་ཉམས་སུ་ལེན་པ་དང་། བསམ་པའི་ཁྱད་པར་ལ་དད་པ་དང་སྙིང་རྗེ་ལ་སོགས་པའི་ཤིན་ཏུ་བསྒྲུབ་བྱ་ཡི་དགེ་བ་དེ་ཉིད་ལ་སྒྲུབ་འདོད་ཀྱི་མངོན་ཞེན་ཆེན་པོས་ཀུན་ནས་བསླངས་པ་ལྟ་བུ་དེ་འདྲ་བའམ། ཡང་གཉེན་པོའི་ཁྱད་པར་ལ་སེར་སྣའི་གཉེན་པོ་ལ་རང་གི་གཅེས་ནོར་གཞན་ལ་སྦྱིན་པ་ལྟ་བུ། དེ་ནས་ཁྲིམས་འཆལ་གྱི་གཉེན་པོ་ལ་གང་སྤང་དཀའ་བའི་བྱ་བ་གང་ཡིན་པ་དེ་སྤང་བ་ཁས་བླངས་པ་ལྟ་བུ། དེ་འདྲའི་གི་སྒོ་ནས་ཀུན་ནས་བསླངས་པའི་དགེ་བ་ལྟ་བུ་དང་ནི། བསླངས་པ་ཉིད་ཡང་ཞིང་གི་ཁྱད་པར་གང་དུ་བྱས་ན་ཡོན་ཏན་གྱི་ཞིང་དུ་གྱུར་པ་དེ་སངས་རྒྱས་དང་ཆོས་དང་དགེ་འདུན་ཏེ་དཀོན་མཆོག་གསུམ་ལ་བརྟེན་པའི་དགེ་བའི་རྩ་བ་ལྟ་བུ་དང་ནི། ཕན་འདོགས་པའི་ཞིང་དུ་གྱུར་པ་དེ་རང་གི་ཕ་དང་མ་ལྟ་བུ་ལ་དྲིན་ལན་འཇལ་བ་ལྟ་བུ། ཡང་ཡོན་ཏན་དང་ཕན་འདོགས་གཉིས་ཀའི་ཞིང་དུ་གྱུར་པ་མཁན་པོ་དང་སློབ་དཔོན་བླ་མ་དགེ་བའི་བཤེས་གཉེན་ལ་བརྟེན་པའི་དགེ་བ་ལྟ་བུ། ཡང་སྡུག་བསྔལ་གྱི་ཞིང་དུ་གྱུར་པ་དེ་ཐག་རིང་གི་འགྲུལ་པ་ལྟ་བུ། ཡུན་རིང་གི་ནད་པ་ལྟ་བུ། ཉམ་ཐག་གི་དབུལ་པོ་ལྟ་བུ། དེ་རྣམས་ལ་བསམ་པ་བཟང་པོས་ཡག་པོ་བྱས་པའི་དགེ་བ་གང་ཡིན་པ་དེ་རྣམས་དགེ་བ་ཆེན་པོ་ཉིད་དུ་འགྱུར་བ་ཡིན་པ་གསུངས་ཤིང་། ཡང་སྡིག་པ་ལ་འོ་དེ་ལྟར་དུ་དུས་རྟག་ཏུ་སྲོག་གཅོད་པ་ལ་སོགས་པའི་སྡིག་པ་དེ་ཡང་དེ་ནི་མངོན་ཞེན་དྲག་པོས་དེ་སྲོག་གཅོད་འདོད་ཀྱི་མངོན་ཞེན་དྲག་པོས་ཀུན་ནས་བསླངས་པ་ལྟ་བུ་སོགས་ཡང་འགྱུར་དེ་ལྟར་དུ་འགྱུར་བ་ཡིན་པ་གསུངས། མཁས་ཤིང་དད་དང་ལྡན་བྱས་ནས། ལས་རྣམས་བདག་གིས་རྟག་ཏུ་བྱ། ལས་རྣམས་ཀུན་ལ་སུ་ལ་ཡང་། ལྟོས་པར་བྱ་བ་མ་ཡིན་ནོ། ཅེས་བྱ་བ་གསུངས་ཏེ། ཡང་དགེ་བ་གང་དང་གང་བསྒྲུབས་ན་སྒྲུབ་པའི་གནས་ལ་མཁས་པར་བྱ་བ་སྟེ། དེ་ཡང་ཐོག་མར་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་ལྟ་བུ། སྦྱོར་དངོས་རྗེས་གསུམ་གྱིས་ཟིན་པའི་དགེ་བ་ལྟ་བུ། དེ་དགེ་བ་སྒྲུབ་པའི་གནས་ལ་མཁས་ཤིང་། ཡང་བསྒྲུབ་བྱ་གི་དགེ་བ་དེ་ལ་ཤིན་ཏུ་ཡིད་ཆེས་པའི་དད་པ་དང་ལྡན་པའི་སྒོ་ནས་སྒྲུབ་པ་བྱས་ནས། དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཕར་དུ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི་ལྟ་བུ་སོགས་ལས་གང་ཡིན་པ་དེ་རྣམས་བདག་གིས་དུས་རྟག་ཏུ་རང་དབང་རང་མོས་ཀྱི་ཚུལ་གྱི་སྒོ་ནས་སྒྲུབ་པར་བྱ་ལ། དགེ་བའི་ལས་ཐོས་པ་སེམས་པ་སྒོམ་པ་ལ་སོགས་པའི་བྱ་བ་གང་དང་གང་ཡིན་ན་དེ་རྣམས་ཀུན་ལ་བསྐུལ་བ་པོ་དེད་པ་པོ་ལྟ་བུ་གང་ཟག་གཞན་སུ་ལ་ཡང་ལྟོས་པར་བྱ་བ་མ་ཡིན་པ་སྟེ། གྲོས་ཕ་དང་མི་བྱེད། བློ་མ་ལ་མི་རེ་ཞེས་གསུངས་པ་ལྟར་དུ་རང་ཐག་རང་གིས་བཅད་ནས་དགེ་བ་ སྒྲུབ་པ་ལ་འཇུག་པར་བྱ་དགོས་ཞེས་པའི་དོན། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཁྱད་ཞུགས་བཤད། ཆུང་ངུའི་ཕྱིར་ནི་ཆེར་མི་གཏང་། གཙོ་ཆེར་གཞན་གྱི་དོན་བསམ་མོ། ཞེས་བྱ་བ་གསུངས་ཏེ། ཡང་དགེ་བ་ལ་དཔེར་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་གང་ནས་གང་དུ་སྟེ། སྦྱིན་པ་ཁྱིམ་པ་རྣམས་ཀྱིས་བཏང་ཞེས་ཚུལ་ཁྲིམས་རབ་ཏུ་བྱུང་བས་གསུངས་ཞེས་པ་ལྟ་བུ་དང་། སྦྱིན་པ་ལོ་བརྒྱ་གཏོང་བ་བས་ཚུལ་ཁྲིམས་ཉིན་གཅིག་བསྲུང་བས་མཆོག་ཞེས་པ་ལྟ་བུ། ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་རྣམས་འོག་མ་འོག་མ་ལས་ཀྱང་གོང་མ་གོང་མ་གང་ནས་གང་དུ་ཁྱད་པར་དུ་འཕགས་པར་ཞུགས་པ་ཡིན་པའི་ཚུལ་དེ་བཞིན་དུ་ཤེས་པར་བྱ་ལ། ཡང་ཆུང་ངུའི་ཕྱིར་ནི་ཆེར་མི་གཏང་ཞེས་པ་སྟེ། ཕར་ཕྱིན་གྱི་ནང་ནས་དཔེར་ན་སྦྱིན་པ་གཏོང་བ་ལྟ་བུ་དེ་ཡར་དཀོན་མཆོག་ལ་མཆོད་སྦྱིན་དང་མར་ངན་སློང་ལ་སྦྱིན་པ་གཏོང་བ་ལྟ་བུ་དེ་འདྲའི་གི་ཆེད་དུ་ཆུང་ངུའི་ཕྱིར་དུ་ནི་གོང་མ་ཚུལ་ཁྲིམས་ཀྱི་བསླབ་པ་ལྟ་བུ་ཆེ་བ་དེ་གཏོང་བ་བྱ་མི་རུང་ཞེས་པའི་དོན། དེ་ཡང་མི་གཏོང་ལ། མཐའ་གཅིག་ཏུ་ཡང་ངེས་པར་མེད་པའི་དམིགས་བསལ་ནི་གཙོར་ཆེ་བ་བྱང་ཆུབ་སེམས་དཔའི་སེམས་ཅན་གཞན་གྱི་དོན་དུ་གང་དང་གང་འགྱུར་ཆེ་བ་དེ་ལ་བསམ་པར་བྱ་ཞེས་པའི་དོན་གསུམ་མོ། ད་དེའི་རྗེས་སུ་གསུམ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དེ་ཉིད་ལ་ཡང་རྣམ་པ་གསུམ་སྟེ། གཞན་དོན་ལྷུར་ལེན་པ་དང་། ཟང་ཟིང་དང་ཆོས་ཀྱི་བསྡུ་བ། ཕ་རོལ་གྱི་མ་དད་པ་བསྲུང་བའོ། དེ་ལས་དང་པོ་ནི། དེ་ལྟར་རིག་བྱས་གཞན་དོན་ལ། རྟག་ཏུ་བརྩོན་པར་གནས་པར་བྱ། ཐུགས་རྗེ་མངའ་བ་རིང་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་གནང་། ཅེས་བྱ་བ་གསུངས་ཏེ། དེ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས། དེ་ལྟར་དུ་ཇི་ལྟར་གསུངས་པའི་ཚུལ་དེ་རྣམས་རིགས་པའང་ཤེས་པར་བྱས་ནས། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་གཞན་གྱི་དོན་ལ་རྟག་ཏུ་བརྩོན་པར་གནས་པར་བྱ་ཞེས་པ་སྟེ། ལར་བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས་གསུམ་ལས། ལས་དང་པོ་པ་རྣམས་ཀྱིས་གཙོ་བོར་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་བསླབ་པར་བྱ་བ་དང་ནི། བྱང་སེམས་ཚོགས་ལམ་དང་སྦྱོར་ལམ་ལ་གནས་པའི་མོས་སྤྱོད་ཀྱི་ས་པ་དེ་དག་རྣམས་ཀྱིས་དེའི་ཁར་གཙོ་བོ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་བསླབ་པར་བྱ་བ་དང་ནི། ཡང་ས་དང་པོ་ཐོབ་པ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་དེ་གཉིས་ཀྱི་ཁར་ལ་གཙོ་བོར་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་བརྩོན་པར་གནས་པར་བྱ་དགོས་པ་ཡིན་པ་དེ་འདྲ་ཡང་གསུངས། དེས་ན་གནས་པར་བྱ་ཞེས།